ཡིན་ཟེར། དེ་ནས་བཤད་རྒྱུ་ལྔ་བ་ཆི་རེད་ཟེར་ན། ད་ན་ནིང་ད་ལོ་འུ་ཚོ་ས་ཆ་གང་དང་གང་ང་སོང་ན། མྱི་མང་ང་ཟིག་ཚོགས་ས་ན། ཁྱིམ་ཚང་ཟིག་མགྲོན་པོ་ཟིག་འབོད་ས་ན་ད་སྐོམ་ཆུ་དུ་ཁོ་ད་རི་རབ་དང་འདྲ་བ་ཟིག་བརྩིགས་ཡི། ད་དེའི་ནང་དུ་ད་ཁུ་ནག་བསྲེས་ཀྱི་ད་དེ་མོ་བ་ག་སྒོ་ཆབ་ཆབ་ཆོ་ཡི་གོ་ནོ་དེ་མོ་ད་མང་ང་ཟིག་ཡོད་གི། དེ་ད་ལོ་ལོ་ཆོ་གཅིག་མི་འཐུང་རྒྱུ། ད་ང་དགེ་རྒན་རེད། ད་ལོ་ར་ལོ་39་འགོར་སོང་ཟིག་ང་ལོ་39་འགོར་སོང་ཟིག་ལྷག་ཏུ་མཚོ་སྔོན་དགེ་འོས་སློབ་ཆེན་ནང་ང་འདི་ཡོང་ངས་ང་དགེ་རྒན་རེད་ལོ་ད་20་འགོར་དགོ་གི་ར། ལོ་འདིར་གི་རིང་ང་ད་མཚོ་སྔོན་དགེ་འོས་སློབ་ཆེན་གི་སློབ་མ་ཆོ་དམག་ག་ཞུགས་དགོ་ན་ལུས་ཕུང་བདེ་ཐང་ཞིབ་བཤེར་དགོ་ན་ད་བོད་གི་སློབ་མ་གཅིག་ར་ད་ཚད་ཐིག་མི་ལོངས་གི། ཚད་ཐིག་མི་ལོངས། ཐེངས་དང་པོ་ཆོག་གི། གཉིས་པ་ཆོག་གི། གསུམ་པ་མི་ལོངས་གི། གསུམ་པ་མི་ལོངས་ད་ཆི་རེད་ཟེར་ན། ཁྲག་གི་ནང་ཟིག་ན་ད་རྫས་ཟིག་ཡོད་གི། ཁྲག་གི་ནང་གི་རྫས་དེ་ད་ཆི་རེད་ཟེར་ན། ད་ནང་ན་ད་སྐོམ་ཆུ་ར་ཞོར་ཟས་ར་ན་ག་ནོ་གོ་འདི་མོ་འདི་ཟས་རེ་འཐུང་ངས་ད་འདི་ནང་གི་རྫས་དེ་ད་ངེད་ཀྱི་ལུས་ཁམས་ར་ད་དེ་ད་གནོད་པ་ཆེན་པོ་ཞིག་བཏང་ཟིག་ད་ང་ཅང་ར་མ་ཕུག་གི་རྫ་མ་ལྕོག་ཐོན་ནི་མ་རེད། ལོག་ཁ་གཅིག་གི་ནམ་མཁའ་ཁེབས་ནི་མ་རེད་ར། ངས་ནམ་རྒྱུན་དུ་ཟེར་གི་ཡོད། ད་ངི་ཆོ་སློབ་གྲྭ་ནང་ཚོ་ལྟ་བུ་ཐོན་ན། ད་བོད་གི་ཞ་ཡི་ཆོ་གི་གཟུགས་ཇེ་ཆུང་ར་ཇེ་ཆུང་ཇེ་ཆུང་ར་ཇེ་ཆུང་ཞིག་དང་མ་གི་ད་གི་གཟུགས་ཅན་ད་སྐེ་མདའ་ཅན་དེ་མོ་བ་གི་སྐྱེ་བོ་རབ་གི་ནང་ན་ར་མེད་གི། བུད་མེད་གི་ནང་ན་ར་མེད་གི། ད་ཇེ་ཆུང་ཇེ་ཆུང་ཇེ་ཆུང་། དེ་ད་ཆི་ཡིན་ནི་རེད་ཟེར་ན། ཡུལ་ཕྱོགས་ནས་བཟུང་ད་རང་གི་ཞོ་འོ་མ་མར་ཆུ་ར་མི་ཟ་ཡི་ཞིག་བཏང་ངས་ད་ཚང་མ་གི་སྐོམ་ཆུ་ན་ག་ནོ་གི་དེ་འཐུང་ངས་དེ་ཡིན་ནི་རེད། དེ་ཡི་གི་ད་ཆི་རེད་ཟེར་ན། སྐོམ་ཆུ་མ་འཐུང་ན་སྐོམ་མི་སོ་ནི། ཞོར་ཟས་མ་ཟོས་ན་ལྟོགས་མགོ་མི་ནོན་ནི་དེ་མོ་ཟིག་གི་ད་ལ་ད་ཐུག་སོང་ཟིག་དེ་ད་ཤེས་ཅིག་ག་མི་ཡེ་ཅོ་ཤེས་གི་ད་ག་ཆེ་གི་ཟིག་ད་དེ་རིང་ང་འདི་ཡོང་བའི་ཆོ་འདི་ཞི་ཞོ་ཁང་གི་ཅོག་ཙེ་ར་གང་གི་སྟེང་ནས་མ་རིག་ད། ཨོ་ཡ། ད་རིག་གི་ན་ད་ངས་ད་ཡང་རྒན་བསོད་ནམས་དབང་རྒྱལ་ལ་སོགས་པ་ར་ཅིག་བཤད་འདོད་ལོ་ར་མ་རིག་ད། རེད་དྲི་ར་འུ་ཆོ་ཁྱིམ་ཚང་ནང་ནས་ད་ཞོར་ཟས་ར་སྐོམ་ཆུ་ར་འདི་མོ་ནས་ད་ཅིག་མི་ཟ་རྒྱུ། ཞ་ཡི་ཐམས་ཅད་ལ་ད་འདི་དུ་བ་གི་ལོ་གི་མི་འཇུག་རྒྱུ། དེ་ལྟར་ཤེས་གི་ཤེས་གི་མ་འོངས་པ་ན་འུ་ཆོ་རིགས་རྒྱུད་ཆད་རྒྱུ་ཉེན་ཁ་ར་ད་མེད་གི་ཟེར་རྒྱུ་དཀའ་མོ་རེད། མེད་གི་ཟེར་རྒྱུ་དཀའ་མོ་རེད། དེ་ནི་སྟབས་གི་ད་རང་ག་ཡོད་ནོ་གི་རྩམ་པ་ར་གོ་རེ་ཞོ་འོ་མ་ཆུ་ར་ད་རང་གི་ས་ཆ་རྨ་མེད་པ་ཁ་བུག་སང་ས་འདི་ནས་བྱུང་ནོ་གི་ཟས་བཅུད་འདི་མོ་འདི་ཟོས་ན་ད་ཚེ་ཐག་རིང་ནོ་ལུས་ཕུང་བ་བདེ་ནོ་ཧོ་གི་འཇུ་ཐུབ་ནོ་དེ་ནོ་སྟབས་གི་འདི་རིགས་ད། ད་ཡུལ་གི་མྱི་གི་རང་གིས་མི་འཐུང་རྒྱུ་ཞ་ཡི་ཆོ་ཅིག་མི་རྩོད་རྒྱུ་ད་ཧ་ཅང་གལ་ཆེ་གི་ཟེར། ད་མཐའ་མཇུག་ཆི་ཟིག་ཡིན་འདུག་ཟེར་ན། ད་ཞོ་ཕྱིར་ཁ་བྲང་སྡེ་བ་ཚོམ་ན་ངོ་མ་ཚོམ་ན་ན་ནིང་ད་ལོ་ཁྱེད་རྣམ་པ་གི་ཕྱིར་རེབ་གོང་ས་ཆ་ནས་ནི་དཔེ་ཟིག་བཞག་གི་འོ་ཆོ་ནང་འགྲིག་ཤོ་ཡི་རེད། སྡེ་བ་ཡར་ནང་མར་ནང་མཐུན་པོ་ཡི་རེད་ཡོང་གོ་ནོ་ང་ཚོ་ད་ཕྱིར་ཉན་ནི་ད་ལོ། སྤྱིར་ས་ཆ་བ་གི་ཅང་མང་ང་ཉུང་ཉུང་ནས་གོ་མི་ཆོད་ནི་དེ་མོ་ཟིག་ཡིན་འདྲ་ར། ཨ་ཁུ་ཨ་ནེ་ཁྱེད་རྣམ་པ་བཀའ་དྲིན་ཆེ་གི་ཟེར་ནོ། ད་གི་ཆོ་ཚང་མ་གི་ས་གང་ང་སོང་ན། ཨ་གི་ཆོ་ཚང་མ་ལུ་ཚང་མ་ར་ཧ་ནི་ཁུམ་ཙེ་ཡིན་ནི་རེད། དེ་ནོ་སྟབས་གི་ཆུ་ཡིན་ན་ངུ་ཡིན་ན་ཡོད་ནོ་ཁ་ར་ཁྲག་ར་ཡོད་ནི་རེད། ཨ་གི་ཆོ་ཚང་མ་ད་ལྷ་ས་གི་གཉིས་གདོང་མགོན་པོ་རི་ནས་ཡོང་ནོ་བ་ཧ་སྤྲེའུ་བྱང་ཆུབ་སེམས་དཔའ་ར་མ་བྲག་སྲིན་མོ་གི་རྒྱུད་པ་ནས་བྱུང་ནི་ཏག་ཏག་ཡིན་ནི་རེད། དེ་ནོ་སྟབས་གི་ད་སྐབས་གི་ཆོ་འཚོ་བ་ཡ་ར་མ་ར་ཅི་ལོ་ནོ། སྡེ་བ་ཧ་ནི་ཚུ་ནི་ཡ་གི་ཡོད་ཀྱང་ཨོ་གི་ཆོ་ཤ་རང་ཤ་ཉེ་རང་འཚོ་བ་ད་ཐམས་ཅད་ད་དྲང་མོ་བཤད་ན་མང་ང་ཡོད་ནི་རེད། དེ་ནོ་སྟབས་གི་གི་ཆོ་རང་གི་ནང་འགྲིག་པོ་མཐུན་པོ་ཡི་རེད་ད་ལས་སྡེ་བ་ཡར་མར་ཚང་མ་ར་འགྲིག་པོ་མཐུན་པོ་ཡི་རེད། ད་ན་རྒྱལ་ཁབ་ཀྱི་སྲིད་ཇུས་ཡང་མཐུན་ནི་རེད། ས་གནས་ཡང་མཐུན་ནི་རེད། རང་ག་ཁ་ན་ཁ་གསུམ་དེ་ད་ནི་རེད། རང་ག་ར་བདེ་སྐྱིད་འཛོམས་ནི་རེད། ས་གང་ང་སོང་ན། གྲོགས་པོ་100་ཡོད་རུང་མང་བཞིན་ན་ཡོད་ནི་མ་རེད། དགྲ་གཅིག་ཡོད་རུང་ཡང་དེ་ཉུང་བཞིན་ན་ཡོད་ནི་མ་རེད། དེ་ནོ་སྟབས་གི་ད་འུ་ཆོ་ད་སྐོར་ངོ་མ་བཤད་ན་ད་ཁ་བྲང་སྡེ་བ་འདི་ཁ་ཡར་འགྱོ་བོ་གི་བཀའ་དྲིན་སྐུ་དྲིན་ཆེ། ད་ཁྱེད་རྣམ་པ་གི་བ་གི་འདི་མོ་གི་ལས་ཀ་སྒྲུབ་དགོས་ས་ཟིག་ན་ངས་ཀྱང་ཁྱེད་རྣམ་པ་ཅང་བཤད་རྒྱུ་ཁུ་རེ་ཡོད་ནི་མ་རེད་ར། རང་ང་གསལ་འདེབས་ཟིག་ཡིན་ནོ་དེ་ཡིན་ཟིག་ནོ། བཀའ་དྲིན་ཆེ།